ད་སྙིང་རྗེ་ཆེན་པོ་ལ་སོ་སོར་ཕྱེ་སྟེ་ཕྱག་འཚལ་བ་དེ་རེད་དོ། ས་བཅད་གཉིས་པ། ད་དེ་ལ་ཡིན་ན་ས་བཅད་གཉིས་ཀྱིས་སེམས་ཅན་ལ་དམིགས་པའི་སྙིང་རྗེ་ལ་ཕྱག་འཚལ་བ་དང་། ཆོས་དང་དམིགས་པ་མེད་པ་ལ་དམིགས་པའི་སྙིང་རྗེ་ལ་ཕྱག་འཚལ་བ་གཉིས་ཀྱིས། ད་དང་པོ། སེམས་ཅན་ལ་དམིགས་པའི་སྙིང་རྗེ་ལ་ཕྱག་འཚལ་བ་དེ་ལ་ཡང་རྩ་བ་ཤོ་ལོ་ཀ་གཅིག་རེད་དོ། དང་པོ་གང་ཞིག་བདག་ལ་བྱིན་གྱུར་ཅིང་། བདག་གིས་འདི་ཕྱིར་སྔོན་ལ་ཕྱག་བགྱིས་པ། ཟུང་གྱུར་ཤིན་ཏུ་རིང་བ་མེད་པ་ཡི། འགྲོ་ལ་སྙིང་རྗེ་སྤྱོད་གང་དེ་ལ་འདུད། ད་དེ་གི་མ་ཚིག་འགྲེལ་རྒྱག་ཡོང་དུས་ངར་འཛིན་གྱི་འཇིག་ལྟས་ངར་ཡིད་འཛིན་པའི་འཇིག་ལྟ་བསྐྱེད་པས། སེམས་ཅན་འདི་རྣམས་ནི་དང་པོ་སྟེ་བདག་གི་བ། དངོས་པོར་ཞེན་པའི་འཇིག་ལྟ་ཡི་སྔ་རོལ་དུ་ངར་འཛིན་པའི་འཇིག་ལྟས་རང་བཞིན་གྱིས་ཡོད་པ་མིན་པས་བདག་རང་བཞིན་གྱིས་ཡོད་དོ་སྙམ་ནས། ང་ཞེས་པའི་དོན་འདི་ཉིད་དུ་བལྟས་ལ། བདེན་པ་དངོས་པོར་ཞེན་པ་བཞེད་དོ། བཞེད་དོ། དེའི་འོག་ཏུ་ངར་ཡིད་འཛིན་པའི་འཇིག་ལྟས་ངར་འཛིན་གྱི་དམིགས་ཡུལ་ལས་གཞན་པ་སྟེ་དེ་དམིགས་པའི་གཟུགས་དང་མིག་ལ་སོགས་པ་དངོས་པོ་ལ་འདི་ནི་བདག་གིའོ་ཞེས་བདག་གི་བ་ལ་བདེན་པར་ཆགས་པར་བྱེད་པས། ཟུང་འཇུག་གི་འཁྲུལ་འཁོར་ཕྱི་མ་དེ་འཁོར་བ་ལྟར་རིང་བ་མེད་པར་འཁོར་བ་ཡི་འགྲོ་བ་ལ་སྙིང་རྗེ་སྤྱོད་པ་གང་ཡིན་པ་དེ་ལ་འདུད་དོ་ཞེས་པ་ནི། ད་ག་རེ་གསུང་གི་ཡོད་རེད་ཟེར་ན། ང་ཚོ་དང་པོ་གང་ཞིག་བདག་ལ་བྱིན་གྱུར་ཅིང་གསུང་དུས་སྒང་ལ་ཡ། དང་པོ་ང་ལ་དམིགས་ནས། ང་རང་ངོས་ནས་གྲུབ་པར་འཛིན་པའི་འཇིག་ལྟ་དེ་ལ་ངར་འཛིན་འཇིག་ལྟ་ཟེར་གྱི་ཡོད་རེད་བ། དང་པོ་ང་ལ་དམིགས་ནས་ང་རང་ངོས་ནས་གྲུབ་པར་འཛིན་པའི་ངར་འཛིན་འཇིག་ལྟ་སྐྱེས། དེ་ལ་བརྟེན་ནས་ང་ཡི་བ་ལ་དམིགས་ནས་མིག་ང་ཡི་བ། རྣ་བ་ང་ཡི་བ་ཡོད་རེད་བ། ང་ཡི་བ་ལ་དམིགས་ནས་ང་ཡི་བ་འཛིན་པའི་འཇིག་ལྟ་དྲངས། དེའི་དབང་གིས་དེ་ནས་ག་རེ་ཟེར་དགོས། རང་ཕྱོགས་ལ་ཆགས་པ་དང་གཞན་ཕྱོགས་ལ་སྡང་བའི་དབང་གིས་ཆགས་སྡང་རྨོངས་གསུམ་གྱི་དབང་གིས་ལས་བསགས་ནས། ད་གི་ཟུང་འཇུག་གི་འཁྲུལ་འཁོར་ནང་བཞིན་བྱས་ནས། འོ་དེ་རང་དབང་མེད་པར་འཁོར་བ་ནང་ལ་ཡང་འཁོར་བྱས་ནས། ད་ལས་དང་ཉོན་མོངས་དབང་གིས་འཁོར་བ་ནས་འཁོར་བའི་དེ་འདྲའི་གི་འཁོར་བའི་སེམས་ཅན་དེ་ལ་ཡང་དམིགས་བྱས་ནས་སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན། འོ་དེ་འདྲའི་གི་སྙིང་རྗེ་ཆེན་པོ་དེ་ལ་ཡང་སེམས་ཅན་ཙམ་ལ་དམིགས་པའི་སྙིང་རྗེ་ཆེན་པོ་གསུང་གི་ཡོད་རེད་བ། འོ་དེ་ལ་འདུད་དོ་ཞེས་པ། ད་དོན་དག་དེ་རེད་ལབ་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་པ་ཡིན་དུས་ད་ལྟ། ཞེས་པ་ནི་སེམས་ཅན་ལ་དམིགས་པའི་སྙིང་རྗེ་ལ་ཕྱག་འཚལ་བའི་དོན་ནོ་གསུང་གི་འདུག་ད། འགྲོ་བ་རྣམས་ཟུང་འཇུག་གི་སྒྱུ་མ་དང་འདྲ་ལུགས་ཇི་ལྟར་ཡིན་སྙམ་ན། ད་ད་གིན་ང་ཚོ། ཟུང་འཇུག་ཤིན་ཏུ་རིང་བ་མེད་པ་ཡི། འགྲོ་ལ་སྙིང་རྗེ་སྤྱོད་གང་དེ་ལ་འདུད་ཅེས་ཟུང་འཇུག་གི་འཁྲུལ་འཁོར་ཕྱི་མ་ནང་བཞིན་བྱས་ནས། ཨ་ནི་སེམས་ཅན་རྣམས་ལས་དང་ཉོན་མོངས་ཀྱི་དབང་གིས་ཨ་ནི་འཁོར་བ་ལ་འཁོར་བ་དེ་ད་འདྲ་བ་པོ་དང་འདྲ་ཆོས་སུ་ཆགས་བསྡད་ཡོད་རེད། བྱས་ན་དེ་འདྲ་ཚུལ་ག་རེ་རེད་ལབ་ན། དེ་ལ་སེམས་ཅན་དང་ཟུང་འཇུག་གི་རྒྱུ་གཉིས་ནི་འདྲ་བ་པོ་དང་འདྲ་ཡུལ་ཏེ། ཁྱད་པར་གྱི་གཞི་ཟེར་གྱི་འདུག་བ། ཁྱད་པར་གྱི་གཞི་ག་རེ་རེད་ཟེར་དུས། སེམས་ཅན་དང་ཟུང་འཇུག་གི་རྒྱུ་གཉིས་དེ་འདྲ་བ་པོ་དང་འདྲ་ཡུལ། འདྲ་བ་པོ་དེ་སེམས་ཅན་བྱས། འདྲ་ཡུལ་དེ་ཟུང་འཇུག་གི་འཁྲུལ་འཁོར་བྱས། ད་ཟུང་འཇུག་གི་འཁྲུལ་འཁོར་ཟེར་དུས་ང་ཚོ་རྒྱ་གར་ནང་ལོགས་ལ་ཡ་ཆུ་ལེན་ས་གི་ཆུ་དོང་དེ་འདྲ་ཡོད་རེད་བ། ཆུ་ལེན་ས་གི་ད་ལྟ་ང་ཚོ་འཁྲུལ་འཁོར་གྱི་བཏགས་ནས་ཨ་ནི་སྣོད་སྒང་ལ་ཐལ་བ་བཏགས་ནས་དེ་ནས་མར། ཆུ་དོང་དེ་འདྲའི་གི་རྫིང་དེ་འདྲ་ནང་ལ་མར་གཡུགས། དེ་ནས་ཡར་འཐེན་ནས་ཐལ་བ་གིས་འཐེན་དེ་འདྲའི་གི། འོ་དེ། དེ་འདྲ་ལ་ཡ་ཟུང་འཇུག་གི་འཁྲུལ་འཁོར་ཟེར་བ། ད་དེ་དང་ཨ་ནི་ད་ལྟ་སེམས་ཅན་ནི་འདྲ་བ་དང་འདྲ་བ་པོ་འདྲ་ཡུལ་བཞག་ནས། ད་འདྲ་བ་པོ་དང་འདྲ་ཡུལ་གཉིས་བཞག་ནས་ཁྱད་པར་གྱི་གཞིར་བྱས། ད་ཁྱད་པར་གྱི་ཆོས་དེ་ལ་ཡ་ད་ཁྱད་ཆོས་དྲུག་གི་ཐོག་ནས་དཔེ་དོན་མཚུངས་པ་རེད་ཟེར་གྱི་ཡོད་རེད་བ། འདྲ་ཚུལ་ནི་དཔེ་ལ་ཐག་པས་བསྡམས་པ་ལ་སོགས་པ་ཁྱད་པར་གྱི་ཆོས་དྲུག་ཡོད་པ་བཞིན་དུ། དོན་ལའང་དེ་ཡོད་པ་ཤུགས་གཅིག་ཏུ་བསྟན་ན། ད་ཁྱད་པར་དང་པོ་ག་རེ་ཟེར་ན། བཅུད་ཀྱི་འཇིག་རྟེན་འདི་ནི་ལས་དང་ཉོན་མོངས་པའི་ཐག་པས་ཆེས་དམ་དུ་བསྡམས་པའོ་གསུང་གི་འདུག་བཅུད་ཀྱི་འཇིག་རྟེན་ཟེར་དུས་བཅུད་ཀྱི་སེམས་ཅན་ཟེར་གི། སྤྱིར་བཏང་ང་ཚོ་འཇིག་རྟེན་དེ་ལ་ཡ་བཅུད་ཀྱི་འཇིག་རྟེན་དང་སྣོད་ཀྱི་འཇིག་རྟེན་ཟེར་གཉིས་ཡོད་རེད། བཅུད་ཀྱི་འཇིག་རྟེན་ཟེར་དུས་དེ་ལ་ལོངས་སྤྱོད་བསྡད་མཁན་གྱི་སེམས་ཅན་དེ་ལ་ཡ་བཅུད་ཀྱི་འཇིག་རྟེན། སྣོད་ཀྱི་འཇིག་རྟེན་ཟེར་ད་ལོངས་སྤྱོད་ས་གི་སྣོད་གཞལ་ཡས་ཁང་དེ་ལ་ཡ་སྣོད་ཀྱི་འཇིག་རྟེན་ཟེར་གྱི་ཡོད་རེད་བ། དེ་འདྲའི་གི་ད་བཅུད་ཀྱི་འཇིག་རྟེན་འདི་དེ་ལས་དང་ཉོན་མོངས་ཀྱི་ཐག་པ་གིས་བསྡམས་པ་ནང་བཞིན་བྱས་ནས་ང་ཚོ་འཁོར་བ་ལ་ཡ་ཐར་མ་བཅུག་པ། འཁོར་བ་ལ་ཡ་མ་ཐར་ཡག་གི་ག་རེ་རེད་ཟེར་ན། ལས་དང་ཉོན་མོངས་ཀྱི་དབང་གིས་དེ་ཡི་གཞན་དབང་དུ་སོང་ནས་ཐག་པས་ཀྱིས་བསྡམས་པ་ནང་བཞིན་བྱས་ནས་ང་ཚོ་འཁོར་བ་ལ་མུ་མཐའ་མེད་པ་བྱས་ནས་མཐའ་མེད་པ་བྱས་ནས་ད་ལྟ་བར་དུ་འཁོར་དགོས་ཡ་འདི་དེ་བྱས་པ་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་སོང་ཙང་དཔེར་ན་ད་དཔེ་ག་རེ་སྦྱར་བའི་ཟུང་འཇུག་གི་འཁྲུལ་འཁོར་དེ་ལ་ཡ་ཐག་པ་གིས་བསྡམས་ནས། ད་ལྟ་ང་ཚོ་ཆུ་ཡར་ལེན་དུས་སྒང་ལ་ཡ་ཆུ་སྣོད་དེ་ལ་ཡ་ཐག་པ་གིས་བསྡམས་བཞག་ཡོད་རེད་བ། འོ་དེ་ནང་བཞིན་གྱི་ང་ཚོ་སྣོད་ཀྱི་འཇིག་རྟེན་གྱི་བཅུད་ཀྱི་སེམས་ཅན། བཅུད་ཀྱི་འཇིག་རྟེན་སེམས་ཅན་དེ་ལ་ཡང་ལས་དང་ཉོན་མོངས་ཀྱི་ཐག་པས་བསྡམས་པ་དང་། དཔེ་དོན་དང་པོ་དེ་བྱས། ཁྱད་པར་གྱི་ཆོས་དང་པོ་དེ་བྱས། འདི་ནི་ཞེས་པ་འོག་མ་ལྔ་ལ་ཡང་སྦྱར་རོ། ད་ཁྱད་པར་ཕྱི་མ་ལྔ་དེ་ཡང་སྦྱར་དགོས་རེད། ས་གཉིས་པ་དེ་ལ་ཡང་ཟུང་འཇུག་གི་འཁྲུལ་འཁོར་དེ་བསྐོར་མཁན་དང་འདྲ་བ་ནང་བཞིན་བྱས་ནས་རྣམ་པར་ཤེས་པའི་གི་སྤྱོད་པ་ལ་རག་ལས་པ། ད་ཟུང་འཇུག་གི་འཁྲུལ་འཁོར་དེ་ཡང་ཆུ་ཡར་ལེན་པ་ལ་མར་གཡུག་ཡར་ལེན་མཁན་གྱི་དེ་འཁྲུལ་འཁོར་བསྐོར་མཁན་གྱི་གང་ཟག་ཅིག་ཡོད་རེད། དེ་དང་འདྲ་བ་ག་རེ་ཟེར་ན། ད་རྣམ་པར་ཤེས་པ་དེ་གི་ཐོག་སྲིད་རྩེ་ནས་མནར་མེད་བར་དུ་འཁོར་བསྡད་མཁན་དེ་ཡང་སྲིད་པ་གི་སྐྱེ་བ་ལེན་མཁན་དེ་རྣམ་ཤེས་རེད་དེ་ཡོད་རེད་བ། ཞེས་རྣམ་ཤེས་རེད་དེ་ཡོད་པ་ཡིན་སོང་ཙང་དེ་ལྟར་རྣམ་པར་ཤེས་པ་དེ་ཟུང་འཇུག་གི་འཁྲུལ་འཁོར་བསྐོར་མཁན་དང་འདྲ་བ་རེད། སྐྱེ་བ་ལེན་བསྡད་མཁན་དེ་རྣམ་པར་ཤེས་པ་རྒྱུན་དེ་ཡིན་པ་ཡིན་སོང་ཙང་དེ་དང་འདྲ་བ་རེད། ཁྱད་པར་གཉིས་པ་དེ་བྱས། ད་ཁྱད་པར་གསུམ་པ་དེ་ག་རེ་ཟེར་ན། འཁོར་བའི་གྲོང་པ་ཆེན་པོ་སྲིད་རྩེ་ནས་མནར་མེད་བར་ལ་ཡང་ཐུག་པ། ཟངས་བར་ག་ཟེར། ཟངས་བར་བར་སྐབས་མེད་པར་ཕྱིན་པ་ཟེར་དུས་སྐབས་ལ་ཡ་ད་ཁྲོན་པ་ནང་ལ་ཡ་ང་ཚོ་ཆུ་སྣོད་དེ་མར་གཡུགས་ནས་ཡར་ལེན་ཡོང་དུས་ཁོ་པ་ག་ཟེར་དགོས་རེད། མགོ་ནས་ཐག་པ་དེ་འགྲོ་གི་རེད་བ། དེ་ནང་བཞིན་གྱི་ང་རང་ཚོ་ཡང་ལས་དང་ཉོན་མོངས་དབང་གིས་འཁོར་བ་ལ་འཁོར་ཡོང་དུས་སྐབས་ལ་ཡ་འཁོར་ས་མཐོ་ཤོས་དེ་སྲིད་པའི་རྩེ་མོ་ཟེར་བ་རེད། སྲིད་པ་གི་ནང་ལ་མཐོ་ཤོས་དེ་རྩེ་མོ་དེ་སྲིད་རྩེ་ལབ་ཀྱི་ཡོད་རེད་བ། ཅེས་རེད། སྲིད་རྩེ་དང་དམའ་ཤོས་དེ་ད་ག་ཟེར། དམྱལ་བ་རེད་བ། ཅེས་དང་སྲིད་རྩེ་ནས་མནར་མེད་བར་ད་ང་ཚོ་མནར་མེད་ཀྱི་བར་དུ་འདུག་ཟེར་ནས་འཁོར་བསྡད་ཀྱི་ཡོད་རེད། འོ་ད་འདི་ང་ཚོ་ཁྱད་པར་གཉིས་པ་དེ་བྱེད། ད་ཁྱད་པར་གསུམ་པ་དེ། ཁྱད་པར་བཞི་པ། ཁྱད་པར་གསུམ་པ་དེ་བྱེད། ད་ཁྱད་པར་བཞི་པ་ག་རེ་ཟེར་ན། བཞི་པ་ནི་ཐོག་ཏུ་ངན་འགྲོར་འབད་རྩོལ་ལ་མི་ལྟོས་པའི་རང་གི་ངང་གིས་འགྲོ་ཞིང་གྱེན་དུ་བདེ་འགྲོ་ནས་འབད་པ་ཆེན་པོས་ཀྱིས་དྲང་བར་བྱའོ། ད་ང་ཚོ་ཟངས་ཆུ་གི་ཁྲོན་ཁ་དེ་ཆུ་ཡར་ཆུ་སྣོད་དེ་ཡར་ཆུ་ཡར་ལེན་འོང་དུས་མར་གཡུག་ཡ་ལ་ཁོ་འབད་བརྩོན་གྱིས་ལྟོས་དགོས་མ་རེད། ཁོ་ངང་ངམ་ཤུགས་ཤུགས་ཀྱིས་ནི་མར་འགྲོ་བཞག་གི་རེད་བ། ཡིན་ནའི་ཆུ་བླུགས་ཚར་དུས་ཡར་ལེན་པ་ལ་ཨ་ནི་གྱེན་དུ་ཡར་འགྲོ་བ་ལ་ཡང་ཤུགས་བརྒྱབ་ནས་ཡར་ལེན་དགོས་པ་ཞིག་དེ་ནང་བཞིན་བྱས་ནས་ཟེར་བ། ང་རང་ཚོ་ངན་སོང་གསུམ་དུ་མར་འགྲོ་བ་རིགས་དྲུག་ནང་ལ་ཡང་ངན་སོང་གསུམ་དུ་མར་འགྲོ་ཡ་ལ་ཁོ་འབད་པ་ཆེན་མོ་ལྟོས་དགོས་ཡ་ཡོད་མ་རེད། འབད་རྩོལ་མི་དགོས་པ་བྱས་ནས་ཨ་ནི་མར་ཐོག་ལ་ཆུ་རྒྱུག་པ་ནང་བཞིན་བྱས་ནས་ངང་ངམ་ཤུགས་ཤུགས་སྒོ་ནས་འགྲོ་གི་རེད། ད་གྱེན་དུ་ཟེར་དུས་ཡང་བདེ་འགྲོ་ནས་བདེ་འགྲོ་ཡར་སྐྱེ་ཡ་དང་། འོ་འདུག་ཟེར་ནས་ངན་སོང་གསུམ་ནས་ཡར་ཐར་ནས་བདེ་འགྲོ་ལ་ཡར་སྐྱེ་ཡ་ལ་ཡ། བྱས་ན་ང་ཚོས་མངོན་མཐོ་རྒྱུ་ནས་ཚུལ་ཁྲིམས་ལེགས་བྱས་མས་གསུངས་པ་ནང་བཞིན་ཚུལ་ཁྲིམས་རྣམ་པར་དག་པས་གཞི་བཟུང་། ཨ་ནི་གཞི་བཟུང་ཕར་ཕྱིན་དྲུག་གིས་གྲོགས་བྱས། སྨོན་ལམ་དྲི་མ་མེད་པ་མཚམས་སྦྱར་བའི་ཐོག་ནས་ཨ་ནི་སྐྱེ་བ་བླང་དགོས་པ་ཞིག་ན། དེ་འདྲ་ཡིན་སོང་ཙང་རྒྱུ་ཚོགས་དེ་ལ་འབད་བརྩོན་ཆེན་པོ་ལ་ལྟོས་ནས་སྐྱེ་བ་བླང་དགོས་ཀྱི་རེད་འདུག་དེ་ལབ་ཀྱི་ཡོད་རེད། ད་དེ་གཉིས་པོ་དེ་ཚོ་མ་བྱེད། ད་ལྔ་པ་ནི་མ་རིག་པ་དང་སྲེད་ལེན་གྱིས་ཉོན་མོངས་པ་དང་ཟེར་དུས་སྐབས་ལ་ང་ཚོས་ཀླུ་སྒྲུབ་ཀྱི་དབུ་མ་རྟེན་འབྲེལ་སྙིང་པོ་ནང་ལ་གསུངས་པ་ནང་བཞིན་དང་པོ་བརྒྱད་པ་དགུ་ཉོན་མོངས་ཟེར་གྱི་རེད་བ། ད་ག་རེ་ཟེར་དགོས་རེད། ཉོན་མོངས་པའི་ཀུན་ནས་ཉོན་མོངས་པ་དང་། ལས་ཀྱི་ཀུན་ནས་ཉོན་མོངས་པ་དང་། གཞི་ཡི་ཀུན་ནས་ཉོན་མོངས་པ་གསུམ་འདུས་དགོས་ཡ་ཡན་ལག་12། ཅེས་དང་མ་རིག་པ་དང་བརྒྱད་པ་སྲེད་པ་དང་དགུ་པ་ལེན་པ་གསུམ་པོ་དེ་ཉོན་མོངས་པའི་ཀུན་ནས་ཉོན་མོངས་པར་བྱེད། འདུ་བྱེད་དང་སྲེད་པའི་ཨ་ནི་ལས་དང་ཟེར་དུས་སྐབས་ལ་ཡང་གཉིས་པ་འདུ་བྱེད་ཀྱི་ལས་དང་བཅུ་པ་སྲེད་པ་དེ་ལས་ཀྱི་ཀུན་ནས་ཉོན་མོངས་པ། གཉིས་པ་བཅུ་པ་ལས་ཡིན་ནོ་ཟེར་གྱི་ཡོད། ཨ་ནི་ལྷག་མ་བདུན་པོ་དེ་སྡུག་བསྔལ་ཡིན་གསུང་གི་ཡོད་རེད་བ། ད་ལྷག་མ་བདུན་གྱིས་སྐྱེ་བའི་ཀུན་ནས་ཉོན་མོངས་པ་གསུངས་ཡོད་ཀྱང་དེ་གསུམ་གྱི་སྔ་ཕྱི་ཡི་རིམ་པ་མཐའ་གཅིག་ཏུ་ངེས་པར་མི་ནུས་པ། འོ་འདུག་ཟེར། ད་ང་ཚོ་ག་ཚོད་འཁོར་བ་ནས་འཁོར་ཡོང་དུས་སྐབས་ལ་ཡང་རྟེན་འབྲེལ་ཡན་ལག་12་པོ་དེ་ཡང་ཚར་གཞན་དང་ཚར་གཅིག་གི་རྟེན་འབྲེལ་དེ་ཚང་མ་མར་འདུག་ཟེར་ནས་ངེས་པ་མེད་པ་བྱས་ནས་ཡར་འཁོར་ཡོང་གི་ཡོད་རེད་བ། འོ་དེ་དང་བཞིན་བྱས་ནས་ངེས་པ་མེད་པ་གསུང་གི་ཡོད་རེད་ད། འོ་ད་འདུག་ཟེར་མཐའ་གཅིག་ཏུ་ངེས་པ་མི་ནུས་པའོ། ད་དྲུག་པ་དེ་ལ་ཡང་ཉི་མ་རེ་རེ་བཞིན་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གྱིས་སྐྱོང་བའི་ཕྱིར། བྱས་ན་ཉི་མ་རེ་རེའི་ནང་ལ་ཡང་ང་རང་ཚོ་ལ་ཡང་ད་ང་ཚོ་སོ་སོ་མྱོང་ཡས་གྲུབ་ཀྱི་རེད་བ། བྱས་ན་སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར་ཟེར་བ་ནང་བཞིན་གྱི། བྱས་ན་སྐྱོང་བ་ཟེར་དུས་མནར་བ་ཟེར་བའི་སྡུག་བསྔལ་གསུམ་གྱིས་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་སྡུག་བསྔལ་གྱི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གའི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་གྱི་རྟེན་བྱས་ནས་ཨ་ནི་དེ་གཉིས་ཀྱི་རྟེན་བྱས་ནས་ཨ་ནི་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་གའི་ད་ང་ཚོ་འདུག་ཟེར་ནས་ཚོར་བ་བདེ་སྡུག་ཟེར་དེ་རེད་བ། དེ་ཡོང་གི་ཡོད་རེད་བ། འདུག་ཟེར། བྱས་ན་འགྲོ་བ་རྣམས་ཟུང་འཇུག་གི་སྒྱུ་མའི་གནས་སྐབས་ལས་མ་འདས་པ་ཞིག་གོ། བྱས་ན་དེ་ཡིན་སོང་ཟུང་འཇུག་གི་ད་གི་སྒྲ་ཆོས་དྲུག་གི་ཐོག་ནས་འཁོར་སྟངས་དང་། ད་འགྲོ་བ་རྣམས་ལས་དང་ཉོན་མོངས་ཀྱི་ཆེས་དམ་དུ་བསྡམས་བྱས་ནས་འཁོར་བ་ལ་འཁོར་ཆ་དེ་འདྲ་བྱས་ནས་ཆགས་བསྡད་ཡོད་རེད། ཁྱད་པར་གྱི་ཆོས་དྲུག་གི་སྒོ་ནས་ཆོས་སྟོན་བྱ་བ་ནི་སེམས་ཅན་འཁོར་བའི་ཆ་མཚོན་གྱི་གོ་བ་ཙམ་གྱིས་སྐྱེ་བའི་ཕྱིར་མིན་ནོ། འོ་ན་ག་རེ་ཡིན་ཟེར་ན། འོ་ན་ཇི་ལྟར་ཡིན་སྙམ་ན། སྔར་ཐེག་པ་ཆེན་པོ་ལ་འཇུག་པར་འདོད་པས་ཐོག་མར་སྙིང་རྗེ་ཆེན་པོ་བསྐྱེད་དགོས་པར་བསྟན་ཀྱང་། ཅི་འདྲ་བ་ཞིག་ཏུ་བསྒོམས་པ་སྙིང་རྗེ་ཆེན་པོ་སྐྱེ་ཚུལ་སྔར་མ་བསྟན་པས། འདིར་སེམས་ཅན་རྣམས་རང་དབང་མེད་པར་འཁོར་བར་འཁྱམས་ཚུལ་བསྟན་པ་དང་དགོངས་པས་སྙིང་རྗེ་ཆེན་པོ་སྐྱེ་ཚུལ་བསྟན་པ་ཡིན་ནོ་གསུང་གི་འདུག་བ། བྱས་ཙང་ང་རང་ཚོའི་གཞུང་ཆེན་མོ་ལ་ཡང་ཐོས་བསམ་སློབ་གཉེར་བྱེད་དུས་སྐབས་ལ་ཡང་བྱས་ཙང་དེ་བར་གྱི་ལས་ཤེས་བྱ་ཙམ་ལ་ཕར་གྲངས་ཀ་རྒྱག་ཡ་ཙམ་ལ་མ་བཞག་པ་བྱས་ནས་སོ་སོ་རྒྱུད་ཐོག་ལ་སྦྱར་བྱས་ནས། རྒྱུད་ཐོག་ལ་སྦྱར་ནས་བྱས་ཙང་ང་ཚོ་དཔེ་ཆ་དང་རྒྱུད་གཉིས་པོ་དེ་བར་ཐག་ཆེན་པོ་མེད་པ་བྱས་ནས་རྒྱང་ཆད་ཆེན་པོ་མེད་པ་བྱས་ནས་རྒྱུད་དང་འབྲེལ་ངེས་ཀྱི་ཐོག་ནས་གང་ཐོས་བསམ་སྒོམ་གསུམ་བྱེད་པ་དེ་བྱས་ཙང་ཐོས་པ་དང་བསམ་པ་བྱེད་པ་དེ་ཐོས་པའི་གི་གཏན་ལ་ཕབ་བསམ་པའི་སྒྲོ་འདོགས་བཅད་པ་གང་བཅད་པ་དེ་ཚེ་སོ་སོའི་སེམས་རྒྱུད་ལ་ཕར་སྦྱར་ནས་སྒོམ་པའི་ཉམས་སུ་བླང་དགོས་ཀྱི་ཡོད་པ། འོ་ཉམས་ལེན་གྱི་དུ་སྦྱར་དགོས་ཀྱི་ཡོད་པ་དེ་ཨ་ནི་དུས་སུ་གནང་དགོས་ཀྱི་ཡོད་རེད་ཟེར་བ་བྱས་ཙང་དེ་ཡིན་དུས་སེམས་ཅན་འཁོར་བ་ཅན་དུ་གྱི་གོ་བ་ཙམ་གྱིས་སྐྱེ་བ་ཞིག་མིན་གྱི་ལབ་དགོས་འདུག་འོ་ན་ག་རེ་ཟེར་ཏེ། འོ་ན་དེ་འཁོར་བ་སེམས་ཅན་གྱི་འཁོར་བ་དེ་གའི་སྒྲ་ཆོས་དྲུག་གི་སྒོ་ནས་འཁོར་བ་འཁོར་ཚུལ་བསམ་པ་དེ་དེ་ལ་བསམ་བྱས་ནས་ནི་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དྲན་འདོད་ཀྱི་བརྩེ་བའི་རྣམ་པ་ཅན་དེ་འདྲའི་གི་སྙིང་རྗེ་ཆེན་མོ་སོ་སོ་རྒྱུད་ལ་རང་རྒྱུད་ལ་སྐྱེ་ཡ་ཆེད་དུ་གསུང་གི་ཡོད་རེད་ཟེར་ན་དེ། སྐྱེ་ཡག་གི་ཆེད་དུ་གསུང་གི་ཡོད་པ་དེ་ཧ་གོ་བ་བྱེད་དགོས་རེད་ཟེར་ན་དེ་གསུང་གི་ཡོད་རེད་བ། བྱས་འདི་འདྲས་མ་བྱས་པ་ཅིན་ཐོས་བསམ་བྱེད་ཡག་དང་ཉམས་ལེན་གྱི་བྱེད་ཡག་གི་གཞུང་ཚན་གཉིས་པོ་དེ་མི་འདྲ་བ་སོ་སོར་བཅོས་ནས་བྱས་པ་ཡིན་ན་ད་སངས་རྒྱས་ཀྱི་བསྟན་པ་ཉམས་པར་བྱེད་པའི་ཚིག་ཡིན་པས་དོར་བར་རིགས་པ་ཁོ་ནའོ་ཟེར་ཏེ་ང་ཚོས་རྣམ་བཤད་སྙིང་པོའི་རྒྱན་ནས་གསུངས་ཡོད་བ། དེ་དང་ཐོས་བསམ་བྱེད་པ་དང་ཉམས་ལེན་བྱེད་པའི་གཞུང་ཚན་པ་མི་འདྲ་བ་ སོ་སོར་གཅོད་པ་ནི་སངས་རྒྱས་ཀྱི་བསྟན་པ་ཉམས་པར་བྱེད་པའི་ཚིག་ཡིན་པས་དོར་བར་རིག་པར་བྱའོ། ཞེ་ན་གང་ཐོས་བསམ་བྱས་པ་དེ་ཐོས་བསམ་གྱིས་གཏན་ལ་འབེབས་པ་དེ་སོ་སོའི་སེམས་རྒྱུད་ལ་སོགས་སྦྱར་བྱས་ནས། དཔེར་ན་ང་ཚོ་ཅིག་ཤག་པོ་ཟེར་ཡ་དེ་ང་ཚོ་ལྟད་མོ་ལྟ་བ་ནང་བཞིན་ཕ་གི་ལ་ལྟད་མོ་འདྲ་ལྟ་བ་ནང་བཞིན་མ་ཡིན་པ་བྱས་ནས་སོ་སོ་མེ་ལོང་ནང་ལ་བལྟས་ནས་མེ་ལོང་ལ་བལྟ་བ་ནང་བཞིན་སོ་སོ་ལ་མེ་ལོང་ལ་བལྟ་ཡོང་དུས་སོ་སོ་གི་གདོང་མེ་ལོང་མཐོང་ཡོང་དུས་ག་ལ་ཡ་སོ་སོ་ལ་སྐྱོན་ཆ་ག་རེ་ག་བ་ལ་ནག་པོ་འདུག་ག་བ་ལ་ཅིག་སྐྱོན་འདུག་ག་བ་ཡིན་ན་ཅིག་འགྲིག་མེད་པ་དེ་ཁོ་ག་རེ་ཟེར་དགོས་ཁྱད་པར་འབྱེད་ཐུབ་ཀྱི་འདུག་བ། དེ་ནས་ཁྱད་པར་འབྱེད་ནས་འོ་འདི་བ་ཅིག་ནག་པོ་ཅིག་ཁུར་ཤག་ཟེར་ནས་ཕར་ལེན་ཡ་དང་འདི་ཅིག་འགྲིག་མི་འདུག་ཟེར་ནས་ཕར་བཟོ་ཡ་དང་དེ་འདྲའི་བྱེད་ཀྱི་རེད་བ། དེ་ནང་བཞིན་བྱས་ནས་ཅིག་ཐོས་བསམ་གྱིས་གཏན་ལ་འབེབས་པ་གཞུང་ཆེན་མོ་བསླབ་པ་སློབ་གཉེར་བྱེད་པ་དེ་མ་སེམས་རྒྱུད་ལ་ཡང་འདྲེས་ངེས་བྱེད་པ་དང་སེམས་རྒྱུད་ལ་རྒྱག་ཡ་དང་དེ་སོ་སོ་གི་ཉམས་ལེན་བྱེད་ཡ་བྱེད་དང་ཉམས་ལེན་ཟེར་དུས་ག་ལ་ཡ་ཕར་ལོགས་ཀ་ཅིག་བཞག་ནས་ད་གིན་ལབ་པ་ནང་བཞིན་གཞུང་ནས་སོ་སོར་གཅོད་ཅིང་རྗེས་མ་ཅིག་བཞག་པ་མ་ཡིན་པ་གང་གཞུང་ནས་གསུངས་པ་དེ་སོ་སོ་གི་ཉི་མ་རེ་རེ་གི་འཚོ་བ་གི་ནང་ལོགས་ལ་ཡ་གཅིག་ཨ་ནི་ག་རེ་ཟེར་དགོས་རེད། ལག་ལེན་ལ་བཀལ་ཐུབ་ཡ་དང་བེད་སྤྱོད་བྱེད་ཡ་གི་དེ་འདྲའི་གི་འོ་འདུག་སེ་ངེས་པར་དུ་དེ་ག་རེ་ཟེར་དགོས་རེད། བསམ་བློ་དེ་དགོས་ཀྱི་འདུག་བ། འོ་དེ་འདྲའི་བྱས་པ་ཡིན་ན་ནི་ཅིག་སློབ་སྦྱོང་བྱས་པ་དེ་ཡང་ཁོ་ཐོས་དོན་སྒྲུབ་ལ་ཞོན་ཟེར་ད་དོན་དག་འདུག་ཏོ་དེ་རེད་བ། ཐོས་དོན་སྒྲུབ་ལ་ཞོན་པ་ཟེར་དེ་ཆགས་ཀྱི་ཡོད་རེད་ལ། ཨ་ནི་ཐོས་བསམ་སྒོམ་གསུམ་ཡ་མ་བྲལ་བ་ཟེར་དེ་ཆགས་ཀྱི་ཡོད་རེད་བ། དེ་ཡང་བྱེད་པ་པོ་གང་གིས་འཁོར་དུ་བཅུག་ན་ཤིན་ཏུ་མ་ཞི་ཞིང་མ་དུལ་བའི་སེམས་འདི་ཉིད་ཀྱིས་སོ་གསུངས་ཀྱི་འདུག་བ། ང་ཚོ་འཁོར་བ་ལ་འཁོར་དུ་བཅུག་མཁན་དེ་སེམས་རྒྱུད་མ་ཞི་བ་དང་སེམས་རྒྱུད་མ་དུལ་བ། སེམས་རྒྱུད་དུལ་མ་ཐུབ་པ་ཡིན་དེའི་དབང་གིས་ཨ་ནི་འཁོར་བ་ལ་འཁོར་དེ་རེད་ཟེར་གྱི་ཡོད་རེད། བྱས་ཙང་སེམས་རྒྱུད་དུལ་སོང་ན་སེམས་དུལ་བ་ནི་ལེགས་པ་སྟེ་སེམས་དུལ་བ་ནི་བདེ་བ་འདྲེན་གསུང་གི་ཡོད་རེད། བྱས་ཙང་ང་ཚོ་ད་ལྟ་བར་དུ་ཨ་ནི་འཁོར་བ་ནི་མུ་མཐའ་མེད་པ་ད་ལྟ་བར་དུ་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་ནས་མནར་དགོས་ཡ། འདི་འདྲའི་གི་བྱེད་སྤྱོད་པ་དེ་སོ་སོ་གི་སེམས་རྒྱུད་མ་དུལ་བའི་དབང་གིས་བྱས་དེ་རེད་མ་གཏོགས་གཞན་དག་ཅིག་གི་དབང་བསྐུར་ནས་བྱེད་ཀྱི་ཡོད་མ་རེད་བ། བྱས་ཙང་རང་རྒྱུད་ཀྱི་སེམས་རྒྱུད་དེ་དུལ་མ་ཐུབ་པ་ཡིན་སོང་ཙང་དེའི་དབང་གིས་འཁོར་བ་ནི་འཁོར་འཇུག་གི་ཡོད་རེད། གང་གིས་འཁོར་དུ་བཅུག་ན། ཤིན་ཏུ་མ་ཞི་ཞིང་མ་དུལ་བའི་སེམས་འདི་ཉིད་ཀྱིས་སོ། གནས་གང་དུ་ཚུལ་གྱིས་དེ་ལྟར་འཁོར་ན་ད་འཁོར་ས་གི་གནས་དེ་ལ་ཡང་སྲིད་རྩེ་ནས་མནར་མེད་བར་དུ་གནས་འདིར་མི་འཁོར་བའི་སྐབས་ཅུང་ཟད་ཀྱང་མེད་པ། ད་ང་ཚོ་སྲིད་རྩེ་ནས་མནར་མེད་བར་དུ་ལ་ཡང་འཁོར་བ་འདི་འདྲ་ནང་ལ་སྐྱེ་བ་བླངས་མ་མྱོང་ཟེར་ཡ་གི་ཟེར་ས་ཡོད་མ་རེད། ཚང་མ་ནང་སྐྱེ་བ་བླངས་མ་མྱོང་བ་གཅིག་ཀྱང་མེད་པ་རེད། དེ་ཡང་གྲངས་མེད་པ་རེད། ད་དུ་ཆགས་བསྡད་ཡོད་རེད་བ། རྒྱུ་རྐྱེན་གང་གིས་འཁོར་དང་ལས་དང་ཉོན་མོངས་པའི་དབང་གིས་སོ། བྱས་ཙང་ལས་དང་ཉོན་མོངས་པའི་དབང་གིས་འཁོར་དུ་བཅུག་གི་ཡོད་རེད་བ། ད་ང་ཚོ་འདི་ག་དུས་ལ་རྟེན་འབྲེལ་ཡན་ལག་12་སྐབས་ལྔ་པ་ག་དུས་ལ་སྲིད་པའི་ཡང་སྲིད་པ་ག་ཟེར་དགོས་རེད། སྲིད་པའི་ད་ང་ཚོ་སྲིད་པའི་འཁོར་ལོ་ཡོད་བ། སྲིད་པ་འཁོར་ལོ་ལྟ་བ་ནང་བཞིན་བྱས་ནས་གང་དུ་འཁོར་བའི་གནས་གང་གིས་འཁོར་བཅུག་པ། ཨ་ནི་གང་དུ་འཁོར་བ་རེད་བ། རྒྱུ་ག་འདྲ་ཅིག་འཁོར་བཅུག་རེད་ཟེར་ན་ལས་དང་ཉོན་མོངས་དབང་གིས་འཁོར་བ་རེད་བ། ལས་དང་ཉོན་མོངས་དབང་གིས་ཟེར་ནང་ལོགས་ལ་དེ་ང་ཚོ་ཉོན་མོངས་དེ་ལ་འདོད་ཆགས་ཞེ་སྡང་གཏི་མུག་གསུམ་སྦྲུལ་དང་ཨ་ནི་ག་རེ་རེད་དེ་ཕག་པ་དང་ཞག་གསུམ་ཡོད་བ་འདུག་སེ་བྱས། ཨ་ནི་དེ་ནང་ལོགས་ལ་ལས་དཀར་ནག་གཉིས་ཀྱི་ཚུན་ཆད་དེ་ལ་ཡང་དཀར་པོ་གཅིག་དང་ནག་པོ་གཉིས་བ། འཁོར་ལོ་གསུམ་གྱི་ནང་ལོགས་ལ་ནང་ལོགས་ནག་པོ་དེ་ལ་ཡང་དེ་ཡོད་རེད་བ། དེ་ནས་གང་དུ་འཁོར་བ་རེད་ཟེར་དུས་ག་ལ་ཡང་བར་པ་ག་ཟེར་འཁོར་ལོ་གཉིས་པ་གི་ནང་ལོགས་ལ་ཡང་འགྲོ་བ་རིགས་ལྔ་ཡོད་རེད་བ། བྱས་ཙང་འགྲོ་བ་རིགས་ལྔ་ནི་འཁོར་གྱི་ཡོད་རེད་བ། ད་ང་ཚོ་སྲིད་རྩེ་མནར་མེད་བར་དུ་འཁོར་གྱི་ཡོད་རེད་བ། ཇི་ལྟར་ཚུལ་ཇི་ལྟར་དུ་འཁོར་བ་རེད་ཟེར་དུས་ག་ལ་ཡང་རྟེན་འབྲེལ་ཡན་ལག་12། ད་མཐའ་གི་འཁོར་ལོ་དེ་ནང་ལ་རྟེན་འབྲེལ་ཡན་ལག་12་བྲིས་ཡོད་བ། ཡན་ལག་12་ཀྱི་ཐོག་ཏུ་ཚུར་འཁོར་བསྡད་ཀྱི་ཡོད་རེད་བ། འོ་འདི་གསུངས་ཡོང་གི་འདུག་བ། རྒྱུ་གང་གིས་འཁོར་ན་ལས་དང་ཉོན་མོངས་པའང་འཁོར་བ་རེད། ད་ད་གིན་གོང་དུ་ཞུས་པ་ནང་བཞིན་བྱས་ནས། དེ་ཡང་བསོད་ནམས་མ་ཡིན་པའི་ལས་དང་དེ་ཡི་ཉོན་མོངས་ཀྱི་དབང་གིས་ངན་འགྲོ་དང་། བྱས་ཙང་བསོད་ནམས་མ་ཡིན་པའི་ལས་བསགས་པ་ཡིན་ན་དེའི་དབང་གིས་ནི་ངན་སོང་གསུམ་དུ་མར་སྐྱེ་བ་བླང་གི་ཡོད་རེད། བསོད་ནམས་ཀྱི་ལས་དང་མི་གཡོ་བའི་ལས་བསགས་པ་ཡིན་ན་དེའི་ཉོན་མོངས་ཀྱི་དབང་གིས་བདེ་འགྲོ་འཁོར་ལ། ད་བསོད་ནམས་ཀྱི་ལས་ཡིན་ན་བདེ་འགྲོ་ལྷ་དང་མི་བྱེད། བསོད་ནམས་མ་ཡིན་པའི་སྐབས་སུ་མི་གཡོ་བའི་ལས་དེ་ལ་ཡང་ཁམས་གོང་མའི་ལྷ་དེ་རེད་བ། འོ་ན་འདུག་སེ་དེ་ཡི་དང་པོ་ནི་དེར་སྐྱེ་བའི་དོན་དུ་འབད་མི་དགོས་པའི་ངང་གིས་འཇུག་པ་དང་ཟེར་དུས། ངན་སོང་གསུམ་དུ་མར་སྐྱེ་བ་བླངས་པ་དེ་ལ་ཡང་ཁོ་རྒྱུ་བསགས་པ་ལ་ཡང་ངང་གིས་ཤུགས་ངང་ངམ་ཤུགས་ཤུགས་ཀྱི་ཐོག་ནས་ཁོ་ཡོང་གི་ཡོད་པ་ཡིན་སོང་ཙང་འབད་བརྩོན་ལ་ལྟོས་དགོས་མ་རེད། ཕྱི་མ་ནི་ད་བདེ་འགྲོ་སྐྱེ་ཡ་དེ་ལ་ཡང་དེ་ཡི་རྒྱུ་རྣམས་འབད་པ་ཆེན་པོ་གིས་སྒྲུབ་དགོས་པས་དཀའ་བ་སྟེ་ཧ་ཅང་དཀའ་པོ་རེད་ཟེར་བ་རེད་བ། ཁོ་དཀའ་ལས་བརྒྱབ་ནས་བསགས་དགོས་རེད། རྒྱུ་ཚོགས་བསགས་དགོས་རེད། བྱས་ཙང་དེ་ཡིན་པ་དེ་ཡང་ཁུངས་དེ་ལ་འདོད་ཡོད་ལུང་གཞི་ཡོད་རེད་བ། ལུང་གཞི་ལས་བདེ་འགྲོ་དང་ངན་འགྲོར་ནི་འཕོས་ཏེ། ངན་འགྲོར་འགྲོ་བ་ནི་ས་ཕྱི་མ་གི་འདོད་དང་། བྱས་ཙང་བདེ་འགྲོ་ནས་ཤི་ནས་མར་ངན་འགྲོ་ནས་འགྲོ་ཡ་དང་། ངན་འགྲོ་ནས་འཕོས་ནས་ཡང་བསྐྱར་ངན་འགྲོ་ནས་མར་སྐྱེ་བ་བླང་ཡ་ཁོ་རང་རྐྱ་སྐྱེ་བ་བླང་ཡ་ཅིག་ཡོད་རེད་བ། དེ་འདྲའི་གི་སྐྱེ་བ་བླངས་པ་དེ་ངན་འགྲོ་ནང་ལ་སྐྱེ་བ་བླངས་པ་དེ་ས་ཕྱི་མ་གི་རྡུལ་ནང་བཞིན་བྱས་ནས་གྲངས་མེད་པ་དཔག་ཏུ་མེད་པ་རེད་གསུང་གི་ཡོད་རེད་བ། དེ་གཉིས་ནས་འཕོས་ཏེ་ཟེར་དུས་བདེ་འགྲོ་ནས་འཕོས་ཏེ་བདེ་འགྲོ་ནས་ཡར་སྐྱེ་ཡ་དང་། ཡང་ན་ངན་འགྲོ་ནས་འཕོས་ཏེ་བདེ་འགྲོ་ནས་ཡར་སྐྱེ་བ་བླང་ཡ་ཅིག་ཡོད་རེད་བ། དེ་གཉིས་ནས་འཕོས་ཏེ་བདེ་འགྲོར་འགྲོ་བ་ནི་ཕྱག་མཚན་གྱི་སྲིན་བུ་ཡིས་བཞེས་པའི་གི་རྡུལ་དང་འདྲ་བར་གསུངས་པ་ལྟར་རོ། བྱས་ན་ཕྱག་མཚན་གྱི་རྩེ་མོ་ཡིས་བཞེས་པའི་རྡུལ་ཟེར་དུས་ག་ལ་ང་ཚོ་སྲིན་བུ་ནང་ལ་སྲིན་ལྕགས་ཅིག་ཡོད་རེད་བ། དེ་དཔེ་དེ་ཉུང་ཉུང་རེད་བ། བྱས་ན་དེ་ནང་བཞིན་བྱས་ནས་བདེ་འགྲོ་ནས་ཤི་ནས་ཡང་བསྐྱར་བདེ་འགྲོ་ནས་སྐྱེ་བ་བླང་ཡ་དང་ངན་འགྲོ་ནས་ཡར་འཕོས་ནས་བདེ་འགྲོ་ལ་སྐྱེ་བ་བླང་མཁན་དེ་ཤ་ཟན་གྱི་རྩེ་མོ་གིས་བཞེས་པའི་རྡུལ་ནང་བཞིན་ཉུང་ཉུང་རེད། ད་ངན་སོང་གསུམ་དུ་མར་སྐྱེ་བ་བླང་ཡ་དེ། སྐྱེ་བ་བླང་ཡ་དེ་དེ་དཔེ་དེ་ས་ཆེན་པོ་གི་རྡུལ་ནང་བཞིན་བྱས་ནས་གྲངས་མེད་པ་དཔག་ཏུ་མེད་པ་རེད། ད་དཔེ་རྒྱག་ནས་གསུང་དགོས་རེད་བ། བྱས་ན་དེ་ག་བ་ནས་ཡོང་བ་རེད་ཟེར་དུས་ག་ལས་ང་ཚོ་རྒྱུ་ཚོགས་བསགས་སྟངས་ཀྱི་ཐོག་ནས་ཡོང་དགོས་རེད་བ། འོ་ད་འདུག་སེ། བྱས་ན་རྒྱུ་ཚོགས་པ་ལས་འབྲས་སྐྱེ་བ་གསུངས་པ་ནང་བཞིན་གྱི་རྒྱུ་དེ་འོ་འདུག་སེ་བྱ་བ་འཇུག་ཏུ་ཡོད་རེད་བ། དེ་ནས་ཚར་གཅིག་གི་ཉོན་མོངས་པ་གསུམ་གང་རུང་ཞིག་གི་དུས་སུ་ཡང་ཚར་གཞན་གྱིས་ཀུན་ནས་ཉོན་མོངས་པ་གཞན་ཉིད་འཇུག་པའི་རྒྱུན་མི་འཆད་པ་དང་། ཉིན་རེ་བཞིན་སྡུག་བསྔལ་གསུམ་སྡུག་བསྔལ་སོགས་ཆུ་ཡི་གཉེར་མ་ལྟ་བུ་གི་ལན་གཅིག་མ་ཡིན་པར་སྣང་བ་རྣམས་སེམས་པའོ། ད་སེམས་ཅན་རྣམས་འཁོར་བའི་སྡུག་བསྔལ་མནར་ཚུལ་དུ་བསམ་དགོས་ཀྱི་ཡོད་རེད་བ། འོ་འདུག་སེ། ད་འཁོར་བའི་སྡུག་བསྔལ་གྱི་མནར་ཚུལ་བསམ་ཡ་དེ་ཡང་འདི་ཡང་སྔོན་དུ་རང་ཉིད་འཁོར་བ་ལ་འཁྱམས་ཚུལ་བསམ་པ་ན་ཡིད་ལ་འགྱུར་བ་ཅི་ཡང་མི་ཐོན་པ་ཞིག་གིས། སེམས་ཅན་གཞན་གྱི་དོན་དུ་བསམ་པ་ནི་དེ་རྣམས་ཀྱི་སྡུག་བསྔལ་མི་བཟོད་པ་ལས་དང་པོ་བ་ལ་འོང་ས་མེད་པས་གསུང་གི་འདུག་བ། བྱས་ན། བྱས་ཙང་ང་ཚོས་སེམས་ཅན་གྱི་སྡུག་བསྔལ་བསམ་པ་ནི་སོ་སོའི་འཁོར་བའི་སྣང་ཚུལ་གྱི་སྡུག་བསྔལ་དེ་རྩ་བ་ཉིད་ནས་མ་བསམ་པ་བྱས་ན་འབུ་ཅིག་ལ་སྐྲག་པ་ནང་བཞིན་ཕར་ཤ་སྟག་བཏང་ནས་ཅི་སྟེ་ད་ང་ཚོ་ལ་ཡིད་ལ་འགྱུར་བ་མ་འགྲོ་ཡ་རེད། བྱས་ན་སེམས་ནང་ལ་འགྱུར་བ་རྩ་ནས་མ་འགྲོ་ཡ་དང་ཅིག་ག་རེ་ཟེར་དགོས་རེད། དཔེ་ཆ་ལྟ་ནས་ཅིག་མ་འགྲིག་པ་ཚང་མ་ཞིག་དང་དེ་མ་ཡོང་ཡ་ཚང་མ་སོ་སོ་གི་སེམས་རྒྱུད་དང་འབྲེལ་ཡོད་ཐོག་ནས་ཨ་ནི་ཅིག་ཐོས་བསམ་སྒོམ་གསུམ་བྱེད་ཀྱི་ཡོད་མ་རེད། བྱས་ན་དེ་གི་ལན་པ་ཡོང་གི་འདུག་བ། བྱས་ན་དེ་འདྲ་ཡིན་སོང་ཙང་ཕྱག་དཔེ་གཟིགས་ཡ་དང་ཅིག་བློ་ཁ་བསམ་ད་ང་ཚོས་མ་ཅིག་བསམ་བློ་བཏང་པ་ཡིན་ན་ཡང་དང་པོ་སོ་སོ་རང་སྟེང་གི་ཐོག་ནས་བསམ་བློ་བཏང་ནས་འཁོར་བའི་སྣང་ཚུལ་ཡིན་ན་སོ་སོ་རང་སྟེང་ལ་བསམ་བློ་བཏང་། བྱས་རང་སྟེང་གི་ཐོག་ནས་བསམ་བློ་བཏང་ནས་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཚོར་བ་ཞིག་སླེབས་པ་ཡིན་ན་དེ་ནས་ཕར་གཞན་ལ་ཁ་སྤོ་ནས་གསོ་གི་ཡོད་རེད་བ། བྱས་ན་དེ་ཡང་ང་ཚོ་ལམ་གཙོ་རྣམ་གསུམ་ནང་ལ་བསམ་བློ་བཏང་སྟེ་དེ་འདྲ་གསུང་གི་ཡོད་བ། ང་ཚོ་གར་ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། ཟློས་གར་ལས་ཀྱི་ཕྲེང་བ་དམ་པོས་བསྡམས། བདག་འཛིན་ལྕགས་ཀྱི་དྲ་བ་སྦུབས་སུ་བཙུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས། མུ་མེད་སེམས་ཅན་སྲིད་པ་ཅི་ཞིག་སྐྱེ་བ། སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་མནར། གནས་སྐབས་འདི་འདྲར་སྐྱེས་པའི་མ་རྣམས་ཀྱིས། ངན་སོང་གསུམ་ནས་སེམས་ཅན་སྐྱོབ་པར་མཛོད་ཟེར་ཏེ། སེམས་ཅན་གྱི་སྡུག་བསྔལ་ད་གིན་ལབ་པ་ནས་བསམས་ནས། ཨ་ནི་སེམས་ཅན་གྱི་ཁོའི་སྡུག་བསྔལ་བསམས་ནས་སྙིང་རྗེ་དྲངས་པའི་གི་བྱང་ཆུབ་ཀྱི་སེམས་སྐྱེ་ཚུལ་གསུངས་པ་རེད། ད་ཚུར་རང་སྟེང་ལ་སོ་རྒྱག་ནས་གསུངས་ཡོང་དུས། ཤུགས་དྲག་ཆུ་བོ་བཞི་ཡི་རྒྱུན་གྱིས་ཁྱེར། ཨ་ནི་ཟློས་གར་ལས་ཀྱི་ཕྲེང་བ་དམ་པོས་བསྡམས་ཟེར། ད་ད་གིན་ལས་དང་ཉོན་མོངས་དབང་གིས་བདག་འཛིན་གྱི་ཐག་པ་གིས་བསྡམས་པ་ནང་བཞིན་བྱས་ནས། ལས་དང་ཉོན་མོངས་དབང་གིས་བསྡམས་པ་དང་། དེ་ཡང་མ་ཟད་པའི་བདག་འཛིན་ལྕགས་ཀྱི་དྲ་བ་སྦུབས་སུ། བདག་འཛིན་གྱི་གཞན་དབང་དུ་གྱུར་པ་ལྕགས་དྲ་ནང་ལ་ཡང་ཚུད་དུ་ཡོད་པ་གསུངས་ཡོད་རེད་བ། བདག་འཛིན་ལྕགས་ཀྱི་དྲ་བ་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར། དེ་ཡང་པའི་ཀྱི་ག་ཟེར་རྨོངས་པའི་མ་རིག་པ་གི་དཔེ་དེ། གནས་ལུགས་ལ་རྨོངས་ནས་ནག་ཐིང་ཐིང་བྱས་ནས་མཐོང་རྒྱུ་ལྟ་རྒྱུ་མེད་མཁན་ཡིན་ན། ད་དེ་མི་ལག་པ་རྐང་པ་བསྡམས་བཞག་ཡོད་པ་དེ་ཡང་ལྕགས་དྲ་ནང་བླུགས་བཞག་ཡོད་པ་བྱས། ཨ་ནི་ཆུ་ཡི་ཁར་ཆུ་ཆེན་མོ་གཅིག་གི་ཆུ་བོ་ཞིག་གིས་མར་ཆུ་བོ་ཆེན་མོ་ཞིག་གིས་མར་ཁྱེར་འགྲོ་བ་ཡིན་ན། ཉིན་གུང་ཡིན་ན་ཅིག་སྐད་རྒྱག་ནས་མི་ཚོ་མཐོང་ཡ་འདྲ་བྱོས་ར། དེ་ཡང་མ་རིག་མུན་པའི་སྨག་ཆེན་ཀུན་ནས་འཐིབས་ཟེར། མཚན་ནག་གུང་ཡིན་ན་ད་སུ་གཅིག་གིས་མཐོང་ཡ་ཡོད་མ་རེད། མཐོང་ཡ་མེད་ཙང་འདི་རྦད་དེ་ད་ཁེར་རྐྱང་མ་གཏོགས་འགྲོ་ས་ཁེལ་མ་རེད། འོ་དེ་འདྲའི་གི་འཁོར་བའི་སྣང་ཚུལ་གྱི་སྡུག་བསྔལ་བསམ་དགོས་ཟེར། བསམ་ཡོང་དུས་ག་ལ་ཡ། མ་རིག་སྨག་ཆེན་མུ་མེད་སྲིད་པ་ཅི་ཞིག་སྐྱེ་བ་རུ། ཕྱི་ནས་མུ་མཐའ་མེད་པ་གི་ད་ང་ཚོ་འཁོར་བ་ན་སྐྱེ་བ་བླང་ཡ་གི་དེ་འདྲའི་གི་མུ་མེད་སྲིད་པ་ཅི་སྡུག་བསྔལ་གསུམ་རྒྱུན་ཆད་མེད་པར་མནར། ད་སྡུག་བསྔལ་གསུམ་གྱི་ད་གིན་གོང་དུ་ཞུས་པ་ནང་བཞིན་འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དང་། སྡུག་བསྔལ་གྱི་སྡུག་བསྔལ་ལ་སོགས་པ་དེ་འདྲའི་གི་རྒྱུན་ཆད་མེད་པར་མནར་བའི་གནས་སྐབས་འདི་འདྲར་སྐྱེས་པའི་བདག་ཉིད་ཀྱི་ངང་ཚུལ་བསམས་ནས། དང་པོ་སོ་སོ་སྒང་ལ་སྦྱར་ནས་སོ་སོའི་འཁོར་བ་འཁོར་ཚུལ་དེ་འདྲའི་གི་བསམ་བློ་བཏང་། ཨ་ནི་ཡིད་ལ་འགྱུར་བ་ཅིག་སླེབས་པ་ཡིན་ན། དེ་ཡིས་ནི་ཕར་སེམས་ཅན་ལ་ཕར་ཁ་སྤོ་བྱས་ནས་ནི་བསམ་གྱི་ཡིན་ན། ཨ་ནི་རང་སྟེང་ལ་བསམ་ན་ངེས་འབྱུང་སྐྱེ། གཞན་སྟེང་ལ་བསམ་པ་ཡིན་ན་སྙིང་རྗེ་ཆགས་ཀྱི་ཡོད་རེད་བ། དེ་འདྲའི་བྱས་ནས་ཕར་བསམ་དགོས་ཀྱི་ཡོད་རེད་མ་གཏོགས། སོ་སོ་ལ་ཚོར་བ་རྩ་ནས་མེད་པ་ཅིག་ལ་སེམས་ཅན་འཁོར་བ་ཆུ་ཚོད་བསམ་བསྡད་པ་ཡིན་ན། དེ་འགྱུར་བ་ཐོན་ཡ་གང་ཡང་ཡོད་མ་རེད་གསུང་གི་ཡོད། བྱས་ན་ལས་དང་པོ་བ་ལ་འོང་ས་མེད་པས། 200 པའི་འགྲེལ་པ་ནས་གསུངས་པ་ལྟར་སྔོན་དུ་རང་དོན་དུ་བསམ་མོ། དེ་ནས་སེམས་ཅན་གཞན་ལ་བསྒོམ་པར་བྱའོ། ད་རིམ་པ་ཅན་འདི་འདྲ་རེ་ཡོང་དགོས་ཀྱི་འདུག་བ། འདུག་སེ། འོ་འདུག་སེ། འོ་ན་སེམས་ཅན་གཞན་ལ་འཁོར་བ་སྡུག་ཀུན་གྱིས་མནར་ཚུལ་བསྒོམ་པ་ཉིད་ཀྱིས་སྙིང་རྗེ་ཆེན་པོ་འདྲེན་ནམ། གྲོགས་གཞན་ཞིག་དགོས་སྙམ་ན། ད་སེམས་ཅན་ལ་ཡ་ག་སྡུག་བསྔལ་བསམ་ཚུལ་ཙམ་པ། སྡུག་བསྔལ་བསམ་པ་ཙམ་གྱིས་ད་དེ་གའི་རང་སྟེང་ལ་དང་པོ་འཁོར་བ་སྣང་ཚུལ་རེ་བསམ་ནས། དེ་ནས་ཕར་ཁ་སྤོ་ནས་སེམས་ཅན་གྱི་སྡུག་བསྔལ་སྣང་ཚུལ་འཁོར་བ་ནས་འཁོར་བའི་རིམ་པ་དང་སྡུག་བསྔལ་གསུམ་གྱི་རྒྱུན་ཆད་མེད་པར་སྣང་ཚུལ་ཟེར་ན་ཡང་མི་འདུག་ཟུང་འཇུག་གི་འཁྲུལ་པ་དང་འདྲ་བའི་ཐོག་ནས་འཁོར་བའི་སྡུག་བསྔལ། འཁོར་བ་ནས་ག་ཟེར་བ་ད། འཁོར་བའི་གི་གནས་སྟངས་བསམ་ཡང་སྡུག་བསྔལ་ཤེས་པར་བྱ་ཟེར་བ་དེ་འདྲའི་བསམ་པ་ཙམ་གྱིས་ཀྱིས་སྙིང་རྗེ་སྐྱེ་ཐུབ་ཀྱི་རེད་པས་ཟེར་ན། སྙིང་རྗེ་འདྲེན་ཐུབ་ཀྱི་རེད་པས་ཟེར་ན། ཡང་སྙིང་རྗེ་འདྲེན་པ་ལ་ཡང་གྲོགས་གཞན་དག་ཅིག་དགོས་རེད་དགོས་མ་རེད་ཟེར་ན། དེ་ཙམ་གྱིས་ཀྱིས་འདྲེན་ཐུབ་ཀྱི་མ་རེད། སྙིང་རྗེ་ཆེན་པོ་སྐྱེ་ཐུབ་ཀྱི་མ་རེད་ཟེར་བ་རེད། སེམས་ཅན་ལ་འཁོར་བའི་སྡུག་བསྔལ་སྣང་ཚུལ་བསམ་པ་ཙམ་གྱིས་ཀྱིས་ཨ་ནི་དེ་གིས་སྙིང་རྗེ་ཆེན་པོ་འདྲེན་ཐུབ་ཀྱི་མ་རེད། ད་འོ་ན་ག་རེ་དགོས་ཀྱི་ཡོད་རེད་ཟེར་ན། སེམས་ཅན་རྣམས་ལ་དམིགས་ནས་གཅེས་ཤིང་ཕངས་པའི་ཡིད་འོང་གི་བྱམས་པ་རྩ་ཆེན་པོ། དེ་བསམ་པ་དགོས་ཀྱི་ཡོད་རེད། དེ་འདྲའི་གི་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དེ་འདྲའི་གི་རྩ་བ་སྙིང་རྗེ་ཆེན་པོ་རྒྱུད་ལ་སྐྱེ་བ་ལ་ཡང་ དྲུག་བླ་ན་མེད་པ་དེ་ག་རེ་དགོས་ཀྱི་ཡོད་རེད་ཟེར་ན་ཅི་ད་དེ་གི་རྒྱུ་སེམས་ཅན་ལ་དམིགས་པའི་གི་ཡིད་འོང་གི་བྱམས་པ་སྐྱེ་བ་དེ་དགོས་ཀྱི་ཡོད་རེད། ད་ཡིད་འོང་གི་བྱམས་པ་རྩ་ཆེན་པོ་ག་ཚད་ཅིག་གི་ཡིད་དུ་འོང་བའི་བསམ་པ་ཟེར་ན་མིན་ན་བཅིངས་པའི་བསམ་པ་དེ་ཡོད་པ་ཡིན་ན་དེའི་ཚུལ་གྱི་སྡུག་བསྔལ་བྲལ་འདོད་ཀྱི་རྩ་བ་དེ།